རང་ཉིད་དེ་ཚོ་དེ་ཉི་མ་གཅིག་ལ་ཚུར་སྒང་སོང་ན། དེ་འདྲའི་དེ་ཡང་དེ་ནི་སྔ་མ་ལས་ཀྱང་ཡང་ད་ལྟ་ཁྱད་པར་དུ་འཕགས་པ་ཞེས་པ་ལ་སོགས་པའི་དེ་འདྲའི་རིམ་པ་བཞིན་དུ་བསོད་ནམས་ཕུན་སུམ་ཚོགས་པ་16་ཞེས་རེ་རེ་དེ་དེ་འདྲའི་ཚུལ་ད་ལྟ་རྩ་གི་གནས་སྐབས་སུ་དངོས་སུ་གསོལ་འདེབས། འཛམ་བུ་གླིང་གི་སྤྱི་བོ་ནས་བསོད་ནམས་ཆེ་བའི་དགེ་ལ་སོགས་རྣམ་པ་དུ་ནས་ཕུལ་ས་ནས་བསོད་ནམས་མང་པོ་སེམས་ཅན་ཏོག་ཞེས་པ་ལ་སོགས་པའི་བསྟན་ཡོད་རེད་ལས། སེམས་མི་རྣམས་ཀྱི་རེད། ད་ལྟ་ཐེག་ཆེན་གྱི་སྦྱོར་བ་རྩེ་མོ་ནས་སུ་ས་བཅད་12་པ་ན་ཡོད་ཀྱི་གསུམ་ནི་ད་ནི་རྩེ་སྦྱོར་གྱི་དོན་ནི་བསྟན་པ་ཚོགས་པའི་གི་སེམས་མི་རྣམས་ཀྱི་རེད་ཟེར་འོང་སྟེ། རྩེ་སྦྱོར་གྱི་དོན་ནི་བསྟན་པ་དང་ཟེར་འོང་སྟེ། ད་ལྟ་ཤེས་རབ་ཆེན་པོ་དང་དེ་བཞིན་དུ་སྙིང་རྗེ་ཆེན་པོ་རྣམ་པ་གཉིས་ཞེས་པ་ལ་སོགས་པ་དེ་འདྲའི་ཚུལ་ལ་དོན་ལ་ཡང་ཆོས་ལས་ས་རེད་དེ། དོན་ནི་བསྟན་པ་ཚོགས་པའི་སེམས་མི་རྣམས་ཀྱི་རེད། ས་ས་ནི་ཐེག་ཆེན་གྱི་སྦྱོར་བ་རྫོགས་པ་ན་12་པ་ན་ཡོད་ཀྱི་བཞི་པའི་ས་ནི་བསོད་ནམས་མང་པོ་ཟེར་ནས་བསྟན་པའི། རྩེ་སྦྱོར་གྱི་ཏིང་ངེ་འཛིན་ཐོབ་པའི། ད་ལྟ། བསོད་ནམས་མང་པོ་ཟེར་ནས་བསྟན་པའི་རྩེ་སྦྱོར་གྱི་ཏིང་ངེ་འཛིན་ཐོབ་པའི། སེམས་མི་རྣམས་ཀྱི་རེད། ས་ས་ཐེག་ཆེན་གྱི་སྦྱོར་བ་ཆུང་ཆུང་ནས་ད་ལྟ་ས་ས་12་པ་ན་ཡོད་ཞེས་པ་ལྟ་བུ་དེ་འདྲའི་ས་བསོད་ནམས་མང་པོ་ཟེར་ནས་བསྟན་པའི། ཟེར་འོང་དེ། ད་རྩེ་སྦྱོར་དེ་བསོད་ནམས་མང་པོ་ཟེར་ནས་གང་ཟེར་བསྟན་ཡོད་རེད། ད་དེའི་ལྡོག་ཆ་ནས་བསྟན་པ་ཟེར་ནས་བསྟན་པའི་རྩེ་སྦྱོར་ཏིང་ངེ་འཛིན་ཐོབ་པའི་སེམས་མི་རྣམས་ཀྱི་རེད། ས་ས་ཐེག་ཆེན་གྱི་སྦྱོར་ལམ་ཆུང་ཆུང་ནས་ས་ས་12་པ་ན་ཡོད་ཀྱི་ཡོད་ཟེར། ལྔ་པ་ལ་སྤང་བྱ་རྟོག་པ་དང་གཉེན་པོ་ཚོགས་ལམ་རྩེ་སྦྱོར་གཉིས། མཐོང་ལམ་རྩེ་སྦྱོར་དེ་ལ་གཉིས་ཡོད་པ་ལས་དང་པོ་ནི། སྐབས་འདིར་བསྟན་གྱི་མཐོང་སྤང་འཇུག་པ་སོགས་དང་རྟོག་པ་སོགས་དང་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་བཞིའི་མཚན་ཉིད་རིམ་པ་བཞིན་དུ། མཐོང་སྤང་སོགས་བཅས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་ཐེག་ཆེན་གྱི་ཆོས་ལ་དམིགས་ནས་ཐེག་ཆེན་གྱི་ཆོས་ལ་དམིགས་ནས་བློ་གཞི་བཟུང་བ་ཉིད་དུ་མངོན་པར་ཞེན་པ་ལ་སོགས་པ་རྣམ་པ་དགུ་ཞེས་པ་ལྟ་བུ་དེ་འདྲའི་སོགས། བློ་གཞི་བཟུང་བ་ལ་སོགས་པ་རྣམ་པ་དགུ་ཟེར་ད་འོང་འདི་ད་འདི་ན་ལ། མཐོང་སྤང་སོགས་བཅས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་ཐེག་ཆེན་གྱི་ཆོས་ལ་དམིགས་ནས་བློ་གཞི་བཟུང་བ་མངོན་པར་ཞེན་པའི་བློ་ཟེར་འདི་འདི་ཐམས་ཅད་སྤྱིར་བཏང་གི་མཐོང་སྤང་ཐོབ་ཆུང་ཆུང་ཡིན་པ་དེ་རེད། སྐབས་དང་པོ་གི་གནས་སྐབས་སུ་མཐོང་སྤང་དེ་དགག་པ་མ་བྱས་པའི་ཚུལ་གྱི་སྒོ་ནས་ཚུལ་བསྟན་ལེ་ཡིན་ཞེས་པ་ལྟ་བུ་དེ་འདྲའི་གསུངས་རེད། ཀུན་མཁྱེན་ལ། འདིའི་གནས་སྐབས་སུ་ད་མཐོང་སྤང་གི་རྟོག་པ་ཇི་ལྟར་རིམ་པ་བཞིན་དུ་ཚུལ་ཤེས་ཡོང་རེད་དེ། མཐོང་སྤང་སོགས་བཅས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་ཐེག་ཆེན་གྱི་ཆོས་ལ་དམིགས་ནས་བློ་གཞི་བཟུང་བ་མངོན་པར་ཞེན་པ་ལ་སོགས་པ་དགུ། དབྱེ་ན་བྱང་སེམས་ལམ་གྱི་ངོ་བོ་སོགས་ལ་དེ་ནས་དམིགས་ནས་བློ་གཞི་བཟུང་བ་མངོན་པར་ཞེན་པ་ལ་སོགས་པ་རྣམ་པ་དགུ་ཟེར་ཚང་སྟེ། ད་འདི་དག་ལ། བྱང་སེམས་ལམ་གྱི། ད་འདི་འཇུག་པ་སོགས་གཏོང་ཟེར་ཚང་སྟེ། ཐ་སྙད་དེ་ལ་འདི་རྣམ་གཞག་བཟོ་སྟངས་ཀུན་ཉོན་བཟོ་སྟངས་དང་རྣམ་གཞག་བཟོ་སྟངས་ཞེས་པ་དང་། ད་ལྟ་རྣམ་པ་གཉིས་རེད། ད་ལྟ་འོ་རེད། རྣམ་གཞག་བཟོ་སྟངས་ཟེར་གྱི་དེ་ལ་འདིར་ད་ལྟ། ད་ལྟ། གོང་དུ་བཤད་ནས་འཇུག་གི་ད་ལྟ་འདི་འཇུག་པ་བཟོ་སྟངས་དང་རྫོགས་པ་བཟོ་སྟངས་ཞེས་རྣམ་པ་གཉིས་པོ་དེ། རྣམ་གཞག་བཟོ་སྟངས་ཀྱི་ནང་གསེས་སུ། དེ་ནས་ཐེག་དམན་གྱི་ཆོས་དང་ཐེག་ཆེན་གྱི་དོན་གཉིས་པོ་ཡིན་པ་དེ་ལ་གཅིག་ལ་དོར་བྱ་ཟེར་མངོན་པར་ཞེན། གཅིག་དེ་ལ་བླང་བྱ་ཟེར་མངོན་པར་ཞེན་ཞེས་སྐབས་དང་པོ་ནས་སྐབས་སུ་མཚན་ཉིད་དེ་སྤེལ་ཡོད་དེ་ལས། འདི་ད་ལྟ་ཡང་ད་ལྟ་དེ་འདྲའི་འདྲ་གཅིག་སྒོ་ནས། དེ་རེད་ས་རེད་སྙམ་པ་ལྟ་བུ་ད་དེ་འདྲའི་ཡོད་རེད། ད་འདི་ལ་ཚུར་དབྱེ་འོང་ན། བྱང་སེམས་ལམ་གྱི་ངོ་བོ་སོགས་ལ་དམིགས་ནས་བློ་གཞི་བཟུང་བ་ཞིག་ནི། ད་ལྟ་མངོན་པར་ཞེན་པ་ལ་སོགས་པ། ད་ལྟ་དགུ་གསུངས་ཏེ། འཇུག་པ་བཟོ་སྟངས་ཟེར་བ་ལས་ད་ནི་འཇུག་པ་བཟོ་སྟངས་དེ། བྱང་སེམས་ཀྱི་ལམ་གྱི་ངོ་བོ་ལ་དམིགས་པ་ལ་སོགས་རྣམ་པ་དགུ་ཟེར་ཙང་ནི་བྱང་སེམས་ལམ་གྱི་ངོ་བོ་ལ་འཇུག་པ་དེ་བཞིན་དུ་སངས་རྒྱས་ཀྱི་རིགས་ངེས་པ། དང་དེ་བཞིན་དུ་མཐའ་གཉིས་ལ་རྣམ་པར་སྒོམ་པ་ལ་སོགས་པ་དང་། དེ་བཞིན་དུ་ལམ་གྱི་དམིགས་པ་ལ་ཕྱིན་ཅི་མ་ལོག་པ་ལ་རྣམ་པ་ད་ལྟ་མངོན་པར་ཞེན་པ་ལ་སོགས་པ་དང་། སྤང་བྱའི་གཉེན་པོ་མདོ་ལས་བཤད་པ་ལ་མངོན་པར་འདོད་པ་དང་། རང་གི་མཁྱེན་གསུམ་གྱི་རྟོགས་པ་ཐོབ་པ་ལ། དེ་ནས་ད་ལྟ་བློ་གཞི་བཟུང་མངོན་པར་ཞེན་པ། ཉན་རང་ཡེ་ཤེས་ཀྱི་བསམ་པ་ལ་མཐའ་སེལ་བར་བྱེད་པ་ལ་མངོན་པར་ཞེན་པ། དེ་བཞིན་དུ་ལམ་གྱི་བྱེད་ལས་ལ་སེམས་ཅན་གྱི་དོན་བྱེད་པ་ལ་མངོན་པར་ཞེན་པ་འདྲ་པོ་དང་། དེ་བཞིན་དུ་ད་ལྟ་ཐེག་དམན་གྱི་མྱང་འདས་ལ་སོགས་པ་དེ་འགོག་པར་བྱེད་པ་ལ་མངོན་དུ་བྱེད་པ་ཞེས་པ་ལ་སོགས་ད་དེ་འདྲའི་ཚིག་གི་སྒོ་ནས་རྣམ་པ་དགུ་ཙམ་ཞིག་བཤད་ཡོད་རེད། དགུ་ཟེར། གཉིས་པའི་མཚན་ཉིད་ནི། གཞུང་ཡང་ད་ལྟ་མཐོང་སྤང་སོགས་བཅས་པའི་ཤེས་སྒྲིབ་གང་ཞིག་རང་ཡུལ་ཐེག་དམན་གྱི་ཆོས་ལ་དམིགས་ནས་དོར་གཞི་བཟུང་བ་མངོན་པར་ཞེན་པ་ལ་སོགས་པ། མངོན་པར་ཞེན་པའི་བློ། དེ་ལྟར་རྟོག་པ་དམན་པ་སོགས་ལ་དམིགས་ནས་དོར་གཞི་བཟུང་བ་མངོན་པར་ཞེན་པ་ལ་སོགས་པ་རྣམ་པ་དགུ་ཟེར་ཙང་འདི་ལ་འདི་དག་ལ། འདི་དག་ལ། དགུ་ན་ཅི་ཞེས་པའི་ལན། ད་རྟོག་པ་དམན་པ་ཟེར་བ་དེ་ཉན་ཐོས་ཀྱི་རྒྱུད་ཀྱི་ད་རྟོག་པ་འདི་སོགས་ལ་དམིགས་ནས། དེ་ནས་ད་ལྟ་སོགས་དོར་བྱ་མངོན་པར་ཉིད་དུ་ཤེས་དགོས་ཟིན་གྱི་ལས་དེ་ཞེས་འོང་སྟེ། དོར་གཞི་བཟུང་བ་མངོན་པར་ཞེན་པ་ལ་སོགས། རྟོག་པ་དམན་པ་སོགས་ལ་དམིགས་ནས་དོར་བྱ་བཟུང་བ་མངོན་པར་ཞེན་པ་ལ་སོགས་པ། དགུ་ཡོད་དོ་ཟེར་འོང་སྟེ། ཟེར་འོང་སྟེ། འོ་ཉན་ཐོས་ཀྱི་རྟོག་པ་ད་དམན་པ་ཟེར་འོང་ན། ནན་ཏན་གྱིས་རྟོགས་པ་ནི་སྲིད་ཞི་མཉམ་པ་ཉིད་དུ་རྟོགས་ཡོད་མ་རེད་ཟེར་ངོས་ཟིན་གྱི་རེད། དེ་སྲིད་པ་ཁོ་རང་ཉིད་དུ་ཐལ་ལ་འདུག་དེའི་རྒྱུ་མཚན་གྱིས་ཁོ་རང་རྟོགས་པ་དམན་པ་ལ་སོགས་པ་མེད་ཟེར། དེའི་རྒྱུ་མཚན་ཡོངས་སུ་འཛིན་པ་ཐེག་ཆེན་གྱི་ཡོངས་འཛིན་དང་བྲལ་བ་ལ་དམིགས་པ་ལ་སོགས་པ་དང་། སངས་རྒྱས་ཀྱིས་སྒྲུབ་པའི་ལམ་གྱིས་མ་མཐོང་བ་ལ། དེའི་རྒྱུ་མཚན་གཞན་གྱི་སྐྱེ་མཆེད་དེ་ནི་ད་ལྟ་གདམས་ངག་དེ་ལ་ལྟོས་དགོས་པའི་རྒྱུ་མཚན་གྱི་སྒོ་ནས་དམན་པའི་བྱང་ཆུབ་ཏུ་འགྲོ་བ་ལ་དེ་ནི་ད་ལྟ་ནན་ཏན་འགྲོ་འགྲོ་ཟེར་རེད། དེའི་རྒྱུ་མཚན་བྱང་ཆུབ་ཆེན་པོ་སོགས་ལས་ལྡོག་པ་དང་འདྲ་པོ་དང་། དེའི་རྒྱུ་མཚན་ལམ་གྱི་ཉི་ཚེ་བ། ལམ་ཉི་ཚེ་བ་ཡིན་པ་འདྲ་པོ་དང་། ཉན་ཐོས་ཀྱི་ལམ་དེ་ཉི་ཚེ་བ་རེད་ལ། རྒྱུན་ཞུགས་སོགས་ཀྱིས་རྟོགས་པ་དང་། དེའི་རྒྱུ་མཚན་རང་དོན་མཉམ་གཞག་ལ་གནས་པ་རེད་དེ་རེད་ལ། དེ་མིན་དེ་གཞན་དོན་ཐུགས་རྗེ་ཆེན་པོ་འགྲོ་བ་ལ་དགོངས་པ་ལ་སོགས་པ་དང་། དེའི་རྒྱུ་མཚན་དམན་པའི་མྱང་འདས་ཐོབ་པ་ལ་རྗེས་སུ་འགྲོ་བ་ཟེར་གྱི་ན་དེ་དག་འགྲོ་བ་རེད་དེ་རེད། དེ་སོགས་ལ་བར་མི་ནི་དོན་བྱང་སེམས་ཀྱི་མངོན་པར་ཤེས་པ་ལ་སོགས་པ་དགོས་ཞེས་པ་དང་། དེ་འདྲའི་ན་ཅེས་གསུངས་ལ་ཟེར། ད་ལྟ་ཡིད་ཀྱི་སྒོ་ནས་དབྱེ་བ་དགོས། སེམས་པའི་མཚན་ཉིད་ནི། ཐོབ་པོ་སྲིད་པའི་ཆོ་འཕྲུལ་གང་ཞིག་རང་ཡུལ་ལོག་ཕྱོགས་པ་པོ་ལ་དམིགས་ནས་འཛིན་པ་པོ་བདེན་པར་མངོན་པར་ཞེན་པའི་བློ་ཟེར་བ་རེད། ད་འདི་ཡིན་ན། ཀུན་མཁྱེན་བླ་མའི་ལུགས་ལ་ལྟ་ན་རྫས་འཛིན་རྟོག་པ་ཡིན་ས་རེད་ཟེར་བ་ཅིག་ཡོད་རེད་ལ། རེད་དེ་ཡིན་ན་ཡང་དེ། ཁོ་རང་ད་ལྟ་རང་རྟོགས་ཆེན་པོ་ལ་ནི་ཤེས་སྒྲིབ་རེད་ཟེར་བ་ཟེར། ཡིད་ལ་འཛིན་པར་བྱེད་པའི་ཤེས་བྱ་སོགས་ལ་དམིགས་ནས་འཛིན་པ་པོ་བདེན་པར་མངོན་པར་ཞེན་པ་ལ་སོགས་པ་དགོས་ཟེར་བ་རེད། སོ་སོ་སྐྱེ་བོ་ཕལ་པའི་འཛིན་ཆ་འཛིན་པ་ལྟར་ཡང་རྣམ་རྟོག་འཛིན་པ་དང་ནི་འདོད་ཟེར་འོང་སྟེ། ད་ལྟ་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་རྣམ་པ་གཉིས་ཟེར། འདི་གི་ད་ཇི་ལྟར་བཏགས་ན་བཏགས་འཛིན་ཅིག་ཡིན་ན། ཆོས་དེ་བདེན་མེད་དངོས་སུ་རྟོགས་ཚར་བ་དེ་ཆོས་དེ་ལ་བདེན་པར་འཛིན་པའི་བློ་མི་འབྱུང་བའི་ཆ་ཞིག་ཚར། གང་ཟག་བདེན་མེད་དངོས་སུ་རྟོགས་ཚར་བ་དེ་གང་ཟག་དེ་ལ་དེ་ནི་གང་ཟག་བདེན་འཛིན་མི་འབྱུང་བའི་ཆ་ཟེར་འོང་དུས། ད་ལྟ་གང་ཟག་ལ་དམིགས་ནས་བདེན་པར་འཛིན་པའི་བློ་འབྱུང་བ་མ་རེད། གང་ཟག་བདེན་མེད་རྟོགས་ཚར་ལ་རེད་ཞེས་པ་ལྟ་བུ། དེ་ནས་ན་ཅེས་གསུངས་འགྲོ་ཟིན་གྱི་ད་ལྟ་འཕགས་པ་རྒྱུད་ལ་སོགས་ཀྱི་རྒྱུད་ལ། དེ་ཡོད་ཅེས་འོང་དུས། སོ་སོ་སྐྱེ་བོ་ཕལ་པའི་འཛིན་ཆ་འཛིན་པ་ལྟར་རྣམ་པར་རྟོག་པ་དང་ནི་འདོད་ཞེས་པ་ལ་སོགས་དེ་ནས་ཟེར་འོང་དུས། སོ་སོ་སྐྱེ་བོ་ཕལ་པའི་འཛིན་ཆ་འཛིན་པ་ལྟར་ཡང་པ་རྣམ་པར་རྟོག་དང་རྣམ་ཀུན་འདོད་ཞེས་པ་ལྟ་བུ་དེ་ནས་ཟེར་བ་ལས། སོ་སྐྱེ་བོ་དང་འཕགས་པའི་རྒྱུད་སོ་སོ་དབྱེ་འོང་དུས་རྫས་འཛིན་རྟོག་པ་དེ་འཕགས་པའི་རྒྱུད་ལ་མེད། སོ་སྐྱེ་བོའི་རྒྱུད་ལ་ཡོད། བཏགས་འཛིན་རྟོག་པ་དེ་འཕགས་པའི་རྒྱུད་ལ་མ་གཏོགས་སོ་སྐྱེ་ལ་མེད་ཟེར་འོང་དུས་དེ་འདྲའི་ཀུན་ནས་སོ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 ་ཕར་བཤད་དུས་རེད་ལས། དེ་ཟེར་འོང་དུས་འདིའི་ཐད་དུ་ཆོས་དེ་བདེན་མེད་དུ་དངོས་སུ་རྟོགས་ན་ཆོས་ལ་བདེན་པར་འཛིན་བདེན་འཛིན་དེ་མེད་པའི་ཆ་ལ་ཅིག་ད་ལྟ་རང་རྟོགས་ཆེན་པོ་གི་ཚུལ་གསུངས་འགྲོ་ཟིན་གྱི་དེ་ཟེར་འོང་དུས། རང་ཡུལ་ལོག་ཕྱོགས་པ་པོ་ལ་དམིགས་ནས་འཛིན་པ་པོ་བདེན་པར་མངོན་པར་ཞེན་པ་ལ་སོགས་པ་དགོས། ཡིན་ན་འཛིན་པར་བྱེད་པའི་ཤེས་བྱ་སོགས་ལ་དམིགས་ནས་འཛིན་པ་པོ་བདེན་པར་མངོན་པར་ཞེན་པ་ལ་སོགས་པ་དགོས་ཟེར་འོང་དུས། དེ་འདི་དབྱེ་བ་གང་ག་མ་ཕྱེ་དོ་ཟེར་འོང་དུས་ལ་དེ་འདི་རེད་དགོས་གསུངས་པ་ཅིག་རེད། དེ་གི་ལས་སྐབས་དང་པོ་ནས་སྐབས་མཚན་ཉིད་ཀྱི་བཞག་དེ་ལ། གཞན་མཚན་ཉིད་ནི་ཐོབ་པོ་སྲིད་པའི་ཆོ་འཕྲུལ་གང་ཞིག་རང་ཡུལ་ལོག་ཕྱོགས་པ་པོ་ལ་དམིགས་ནས་འཛིན་པ་པོ་བདེན་པར་རྟོག་པ་འཛིན་མངོན་པར་ཞེན་པ་ལ་སོགས་དགོས། ཡིན་ན་ཁྱད་གཞི་ངེས་པར་མི་འགྱུར་བ་སོགས་ལ་དམིགས་ནས་འཛིན་པ་པོ་རྟོག་པ་འཛིན་མངོན་པར་ཞེན་པ་ལ་སོགས་པ་རྣམ་པ་དགུ་ཡོད་དོ་གསུངས་རེད། སྤྱིར་བཏང་གི་བཤད་ན་སྐབས་དང་པོ་གནས་སྐབས་སུ་གཞུང་ལམ་གྱི་གནས་སྐབས་ཀྱི་རྣམ་རྟོག་རྣམ་པ་བཞི་པོ་དེ་དང་འདིའི་གནས་སྐབས་ཤེས་རིག་རྣམ་རྟོག་བཞི་པོ་དེ་ལ་ཁྱད་ཆོས་ཅི་ཡོད་རེད། འདིའི་གནས་སྐབས་སུ་གཟུང་ཚང་མ་ཐམས་ཅད་མཐོང་སྤང་ཡིན་ཀྱང་གཞུང་ཡིན་དགོས་ཟིན་གྱི་ལ། སྐབས་དང་པོ་གནས་སྐབས་ཟེར་ནས་ཅི་དེ་ལ་དགག་སྤང་ཡིན་པའི་ཆ་གཅིག་པ་དེ་འདྲ་ཅིག་ཡོད་རེད། དེ་ནི་ན་ལ་ཡང་ད་འདི་ཡིན་ད་ར་ས་ས་ཚོགས་གནས་སྐབས་སུ་དེ་ནས་ཞིབ་ཆ་མང་པོ་བྱས་ཏེ་འགོད་དེ། ད་འདི་མཚན་ཉིད་འདི་ཚོ་ཕར་བསམ་བློ་བཏང་ནས་སྐབས་དང་པོ་གི་གནས་སྐབས་བསྟན་འཇུག་གི་མཚན་ཉིད་ད་ལྟ་རྟོག་པ་འདི་ཚོ་ཐོག་སྐབས་འདིའི་གནས་སྐབས་བསྟན་འཇུག་གི་མཚན་ཉིད་རྟོག་པ་འདི་ཚོ་ལ་ཁྱབ་ཆེ་ཆུང་དེ་བཞིན་དུ་ད་ལྟ་གཞན་དོན་སེམས་མི་སྲིད་ལ་སོགས་པ་དང་། འདིའི་གནས་སྐབས་སུ་རྟོག་པ་བཞི་པོ་ཁོངས་སུ་མ་འདུས་པའི་གི་རྟོག་པ་མང་པོ་ཡོད་རེད། སྐབས་དང་པོ་ནི་བསྟན་འཇུག་གི་རྟོག་པ་ཁོངས་སུ་མ་འདུས་པའི་གི་ཤེས་སྒྲིབ་ཀྱི་དབང་དུ་བྱས་པའི་གི་རྟོག་པ་མངོན་གྱུར་བ་འདི་ཚོ་ག་ཡ་ཅིག་ཅིག་ཨོ་ན་ཉན་པ་དང་ད་དེ་འདྲའི་རེ་བའི་དུས་རེད་དེ། འདི་ཚོ་ལ་མཚན་ཉིད་འདི་ཚོ་དེ་སོ་སོ་སོ་གི་མ་ནོར་བ་དེ་ཡག་མོ་བཞག་ཚར་ཡོང་ན་དེ་ཚོ་ནི་གོ་བ་བྲིས་ནས་བཞག་འོ་ཅིག་ཡོད་རེད་ཉན་པ་ལྟ་བུ་ཅིག་ཡོད་དེ། དེ་བྱས་ཡོང་ན། ཁྱད་གཞི་ངེས་པར་མི་འགྱུར་བ་སོགས་ལ་དམིགས་ནས་འཛིན་པ་པོ་རྟོག་པ་འཛིན་མངོན་པར་ཞེན་པ་ལ་སོགས་པ་དགུ་ཡོད་དོ་གསུངས། གཉིས་པ། གཉིས་པ། དངོས་གཉིས་ཡོད་པ་ལས་ད་ནི་གཉེན་པོ་མཐོང་ལམ་རྩེ་སྦྱོར་དངོས་གཉིས་ཟེར་མ་རེད། སྤང་བྱ་རྟོག་པ་དང་གཉེན་པོ་མཐོང་ལམ་རྩེ་སྦྱོར་རྣམ་པ་གཉིས། གཉིས་པ་མཐོང་ལམ་རྩེ་སྦྱོར་དེ་ལ་ཡང་། དེ་ནས་ད་ལྟ་གཉེན་པོ་མཐོང་ལམ་རྩེ་སྦྱོར། ད་ལྟ་མཐོང་ལམ་རྩེ་སྦྱོར་དངོས་གཉིས་ཡོད་ཞེས་པ་ལྟ་བུ་དེ་ཡོད་རེད་དེ། གཉེན་པོ་མཐོང་ལམ་རྩེ་སྦྱོར་དེ་ལ་བྱ་ལས་བྱུང་དོན་དེ་ཞེས་པའི་དབང་དུ་བྱས་ན། དང་པོ་ལ་ཡང་བྱང་ཆུབ་ཆེན་པོའི་རྒྱུ་ངོས་བཟུང་བ་དང་། སྐབས་འདིར་བསྟན་གྱི་བྱང་ཆུབ་ཆེན་པོ་དངོས་གཉིས་ཡོད་པ་ལས་དང་པོ། བྱང་ཆུབ་ཆེན་པོ་གི་རྒྱུ་ངོས་བཟུང་བ་དེ་བསྟན་པའི་དབང་དུ་བྱས་ན། ད་རྒྱུ་ངོས་བཟུང་བ་ཟེར་དགོས་ན་འདྲ་སྟེ་དང་པོ་བྱང་ཆུབ་ཆེན་པོའི་རྒྱུ་ཡི་མཚན་ཉིད་ཀྱི་དབང་དུ་བྱས་ན། རང་འབྲས་ཐེག་ཆེན་མཐོང་ལམ་སྐྱེད་པའི་རྒྱུ་ཚོགས་སུ་གྱུར་པ། ཡིན་ན་གཞན་འབྲས་བུ་རྟོགས་པའི་ཆོས་ལ་འགོད་པ་དང་། རྒྱུ་ལམ་གྱི་ཆོས་ལ་འགོད་པ་དང་རང་ཉིད་བྱང་ཆེན་ཐམས་ཅད་ཀྱི་བར་ཆད་མེད་པའི་གི་རྒྱུ་དང་བཅས་ཏེ་རྣམ་པ་གསུམ་ཡོད་ཟེར་འོང་སྟེ། རང་འབྲས་མཐོང་ལམ་ཐེག་ཆེན་གྱི་མཐོང་ལམ་སྐྱེད་པའི་རྒྱུ་ཚོགས་སུ་གྱུར་པ་ཟེར་འོང་སྟེ། ད་འདི་བྱང་ཆུབ་ཆེན་པོ་ཡར་འོང་སྟེ། ད་ལྟ་འདིར་རྣམ་མཁྱེན་ཡེ་ཤེས་ལྟ་བུ་ལ་བཞག་འོང་རེད། དེ་རྒྱུ་བཞག་འོང་སྟེ་བྱང་ཆུབ་ཆེན་པོ་གི་རྒྱུ་བཞག་འོང་ཟེར་འོང་དེ་ལ། འདི་རང་འབྲས་ཐེག་ཆེན་མཐོང་ལམ་སྐྱེད་པའི་གི་རྒྱུ་ཚོགས་སུ་གྱུར་པ་ཟེར་འོང་དེ་ལ། འདི་ད་ལྟ་མཐོང་ལམ་གྱི་རྒྱུ་དེ་ལ་ཡང་བརྗོད་པ་ལྟ་བུ་དེ་འདྲའི་བྱས་རེད་ལ། ད་འདི་ལ་དབྱེ་ན་གཞན་ནི་འབྲས་བུ་རྟོགས་པའི་ཆོས་ལ་འགོད་པ་དང་ཟེར་འོང་དེ། འབྲས་བུ་ད་གདུལ་བྱ་རྣམས་བྱང་ཆུབ་ཆེན་པོ་ཐོབ་པའི་གི་ཆེད་དུ་བྱང་ཆུབ་ཆེན་པོའི་ལམ་ལ་འགོད་པ་སྟེ། མཐོང་ལམ་ལ་སོགས་པའི་གི་ལམ་དེ་ཕར་བསྟན་པའི་སྒོ་ནས་དེ་དག་བྱང་ཆུབ་ཆེན་པོའི་ལམ་ལ་འགོད་པ་དང་། རྒྱུ་ལམ་གྱི་མཆོག་ལ་འགོད་པ་ཟེར་འོང་དུས། དེ་ནས་དེ་དག་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལ་སོགས་པ་ཟེར་གྱི་ན་འདྲ་དེ་ཡང་ན་དེ་དག་དེ་ནས་ད་ལྟ་སྦྱང་གཞི་ལམ་གྱི་ཆོས་འདི་དག་ཐམས་ཅད་ཕར་བསྟན་པའི་སྒོ་ནས་དེ་དག་ཐམས་ཅད་ལམ་གྱི་མཆོག་ལ་འགོད་པ་དང་། རང་ཉིད་བྱང་ཆེན་ཐོབ་བྱེད་ཀྱི་བར་ཆད་མེད་པའི་གི་རྒྱུ་དང་ཟེར་འོང་དུས། རང་ཉིད་ཐེག་པ་ཆེན་པོའི་གི་མཐོང་ལམ་ལ་སོགས་པ་སྟེ། བྱང་ཆུབ་ཆེན་པོ་ཐོབ་བྱེད་ཀྱི་བར་ཆད་མེད་པའི་གི་རྒྱུ། ཟེར་འོང་དུས་དེ་ཐེག་པ་ཆེན་པོའི་མཐོང་ལམ་ལ་སོགས་པ་དེ་ཟེར་འོང་དུས། རང་ཉིད་ཐེག་ཆེན་གྱི་མཐོང་ལམ་ལ་སོགས་པ་ལ་གནས་ནས། རང་ཉིད་བྱང་ཆུབ་ཐོབ་བྱེད་ཀྱི་བར་ཆད་མེད་པའི་གི་རྒྱུ་ལ་སོགས་པ་ལ་གནས་ནས། ཕ་རོལ་པོ་ལ་ཡང་། ཕ་རོལ་པོ་རྣམས་ཀྱང་ད་དེ་དག་ལ་འགོད་པ་དང་བཅས་ཏེ་རྣམ་པ་གསུམ་ཡོད་ཅེས་པ་ལྟ་བུ་དེ་འདྲའི་ཟེར་བ་རེད། དེ་གི་ད་ལྟ་བྱང་ཆུབ་ཆེན་པོ་གི་རྒྱུ་ངོས་བཟུང་བ་ཟེར་དེ་རེད། གཉིས་པ་ལ། བྱང་ཆུབ་ཆེན་པོ་ངོས་བཟུང་བ་དེ་ལ། དབུ་མ་པའི་བྱང་ཆེན་འདོད་ཚུལ་ངོས་བཟུང་བ་དང་དངོས་སྨྲ་བའི་བྱང་ཆེན་འདོད་ཚུལ་དགག་པ། མཐོང་ལམ་འདོད་པའི་སྟོང་ཉིད་ལ་འཇུག་པར་གདམས་པ་དང་བཅས་གསུམ་ཡོད་པ་ལས་དང་པོ་ལ། མཚན་ཉིད་དབྱེ་བ་གཉིས་ཡོད་པ་ལས་དང་པོ་ནི། དྲི་མ་གདོད་མ་ནས་ཟད་པ་དང་མི་སྐྱེ་བ་དངོས་སུ་རྟོགས་པའི་སྒོ་ནས་མཐར་ཐུག་གི་སྐྱབས་གནས་སུ་གྱུར་པ་ཞེས་གསུངས་ཏེ། དྲི་མ་གདོད་མ་ནས་ཟད་པ་དང་མི་སྐྱེ་བ་དངོས་སུ་རྟོགས་ཟེར་འོང་སྟེ། དྲི་མ་གདོད་མ་ནས་ཟད་ཟེར་འོང་སྟེ། མདོར་ན། གདོད་མ་ཟེར་ཚར་འོང་སྟེ་ཐོག་མར་ནས་ཉིད་ནས་ཟེར་གོ་རྒྱུ་རེད་དེ་ཡོད་རེད་དེ། དྲི་མ་དེ་ཁོ་རང་ཟད་པའི་གི་དུས་ཤིག་དེ་ནས་ཡོད་དེ་ཡོད་རེད་མ་རེད་ན་ཐོག་མ་དེ་མེད་ཚར་འོང་སྟེ། མདོར་ན་ཁོ་རང་ཐོག་མ་ཉིད་ནས་ཁོ་རང་དེ་ནས་དྲི་མ་དེ། དེ་ནས་ད་ལྟ་ཟད་ཚར་ཟེར་ན་འདྲ་དེ་མ་ཟད་པའི་གི་དྲི་མ་དེ་ཡོད་མ་རེད་དེ། མདོར་ན་དྲི་མ་ནི་གདོད་མ་ནས་ཁོ་རང་དང་པོ་ནས་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད་ཚར་རེད་དེ་ཚུར་སྐྱེ་མྱོང་མ་རེད་དེ། དེ་ནས་གདོད་མ་ནས་གདོད་མ་ཟད་པ་དང་ཟེར། མི་སྐྱེ་བ་དངོས་སུ་རྟོགས་པའི་སྒོ་ནས་མཐར་ཐུག་གི་སྐྱབས་གནས་སུ་གྱུར་པ་ཟེར་འོང་སྟེ། དྲི་མ་དེ་དང་པོ་གདོད་མ་ནས་ཟད་ཚར་འོང་ད་ཚུར་སྐྱེ་འོང་རྒྱུ་ཡོད་མ་རེད་དེ། དེ་འདྲའི་དངོས་སུ་རྟོགས་པའི་སྒོ་ནས་མཐར་ཐུག་གི་སྐྱབས་གནས་སུ་གྱུར་པ་ཟེར་ཚར་འོང་སྟེ། དེ་འདྲའི་དེ་གི་སློབ་ལམ་གྱི་འདི་སོགས་ཀྱི་གནས་སྐབས་སུ་མཁྱེན་པ་འདི་སོགས་ཚུར་སྐྱེ་འོང་ས་རེད་སྙམ་པ་ལྟ་བུ་ཅིག་རེད། དེ་ཉིད་དབྱེ་ན་དེ་ལ་དབྱེ་འོང་ན་སྐུ་གསུམ་སྟེ། དེ་ནས་ཆོས་སྐུ་ལོངས་སྐུ། དེ་ནས་སྤྲུལ་པའི་སྐུ་ཞེས་པ་ལྟ་བུ་དེ་ནི་རྣམ་པ་གསུམ་ཡོད་ལེ་རེད་ཞེས་པ་ལྟ་བུ་གསུངས་ལེ་ཟེར། དེ་གཞན་སྣང་གི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རྣམ་པ་གཉིས་པོ་དེ་ལ་གཟུགས་སྐུ་ཟེར་ལེ་རེད། ཆོས་སྐུ་དེ་ལ་དེ་ནི་ད་ལྟ་རང་སྣང་གི་སྐུ་འདྲ་ཞིག་རེད་ཚར་འོང་དེ་ལ་དེ་གཟུགས་ཀྱི་སྐུ་གསུམ་མི་འདུག་ད་དེ་འདྲའི་སྒོ་ནས་སྐུ་གསུམ་ཡོད་ཟེར། དེ་གའི་དབུ་མ་པའི་བྱང་ཆེན་འདོད་ཚུལ་ངོས་བཟུང་བ་རེད། དངོས་སྨྲ་བའི་བྱང་ཆེན་འདོད་ཚུལ་དགག་པ་དེ་འོང་དུ་བྱས་ན། དགག་པ་ལ་ཡང་རྣམ་པ་གཉིས་ཏེ། དངོས་སྟོབས་ཀྱི་རིགས་པས་དགག་པ་དང་ཁས་བླངས་འགལ་བས་དགག་པ་གཉིས་ཡོད་པ་དང་པོ་ནི། ཐེག་ཆེན་གྱི་མཐོང་ལམ་ཆོས་ཅན། ཁྱོད་དྲི་མ་གདོད་མ་ནས་ཡོད་པ་གཉེན་པོ་གསར་དུ་ཟད་པ་དང་། དྲི་མ་གདོད་ནས་ཡོད་པ་གཉེན་པོ་སྐྱེ་འགྲོ་སྤྱད་པའི་ཚུལ་གྱིས་མི་སྐྱེ་བ་དངོས་སུ་རྟོགས་པའི་སྒོ་ནས་བྱང་ཆུབ་ཏུ་འཇུག་པ་མི་འཐད་པར་ཐལ། དྲི་མ་གདོད་མ་ནས་མ་གྲུབ་པ་ཡིན་པའི་ཕྱིར་རོ་ཞེས་པ་ལྟ་བུ་དེ་འདྲའི་ཟེར་བ་རེད། ཐེག་ཆེན་མཐོང་ལམ་དེ་ཆོས་ཅན། ཁྱོད་དྲི་མ་གདོད་མ་ནས་ཡོད་པ་ཟེར་འོང་དུས། ད་ལྟ་དངོས་པོ་སྨྲ་བ་རྣམས་ཀྱིས་ཀྱང་དྲི་མ་དེ་མི་རྟག་པ་རེད་དེ་རེད་དེ། སྤྱིར་བཏང་གི་ད་ལྟ་ཐོག་མ་ནས་ཡོད་པ་ཟེར་མ་རེད་དེ། གང་ལྟར་རུང་སྟེ། ཁོ་རང་དྲི་མ་དེ་གི་རྒྱུ་དེ་ཐོག་མ་མེད་པ་ནས་མ་སྐྱེས་པའི་ཚུལ་གྱིས་ད་ལྟའི་བར་དུ་ཡོད་སོང་རེད་དེ། དེ་ཡང་ཡོད་པའི་གི་ཚུལ་དེ། གདོད་མ་ནས་ཡོད་ཅེས་བདེན་གྲུབ་ཚུལ་གྱི་སྒོ་ནས་ཡོད་པ་ཡིན་པ་ལྟ་བུ་ཁས་ལེན་རེད། དེ་ནས་ཡང་གཉེན་པོ་མཐོང་ལམ་རྒྱུད་ལ་སྐྱེས་པའི་གནས་སྐབས་སུ་དྲི་མ་དེ་ཕར་གཉེན་པོ་དེ་གིས་གསར་དུ་ཟད་འོང་གི་ཡོད་པ་ལ་སོགས་དེ་འདྲའི་ཞིག་འགྲོ་ལ་རེད་དེ། གསར་དུ་ཟད་པ་དང་། དྲི་མ་ནི་གདོད་མ་ནས་ཡོད་པ་དེ་གཉེན་པོ་སྐྱེ་འགྲོ་དེ་སྐྱེས་པའི་སྒོ་ནས་རྒྱུ་སྐྱེས་པ་ལ་སོགས་པའི་སྒོ་ནས་ཚུལ་གྱིས་མི་སྐྱེ་བ་དངོས་སུ་རྟོགས་པའི་སྒོ་ནས་བྱང་ཆུབ་ད་ལྟ་འཇུག་པ་དེ་མི་འཐད་པར་ཐལ། དྲི་མ་གདོད་མ་ནས་མ་གྲུབ་པ་ཡིན་པའི་ཕྱིར་རོ་ཟེར་འོང་སྟེ། འདི་ལ་འདིར་བསྟན་བྱང་ཆུབ་ཆེན་པོ་ངོས་བཟུང་བ་ཟེར་འོང་སྟེ། འདིར་བསྟན་བྱང་ཆུབ་ཆེན་པོ་ཟེར་འོང་སྟེ། ཐེག་པ་ཆེན་པོ་མཐོང་ལམ་དེ་ལ་ཡང་སྤྱིར་བཏང་གི་བྱང་ཆུབ་ཆེན་པོ་ཞེས་པ་ལྟ་བུ་དགོས་མིང་བཏགས་ལེ་རེད། འདི་བྱང་ཆུབ་མཚན་ཉིད་པ་དེ། དྲི་མ་གདོད་མ་ནས་ཟད་པ་དང་མི་སྐྱེ་བ་དངོས་སུ་རྟོགས་པའི་སྒོ་ནས་མཐར་ཐུག་གི་སྐྱབས་གནས་སུ་གྱུར་པ་ཟེར་ཙང་འོང་སྟེ་མཐོང་ལམ་ལ་གོ་རྒྱུ་མ་རེད་གོ་གསུངས་ན་ཅི། གནས་སྐབས་བྱང་ཆུབ་ཆེན་པོ་དེ་བཞག་འོང་དུས་མཐོང་ལམ་ཁོ་རང་ལ་བཞག་ཆོག་པ་ལྟ་བུ་དེ་འདྲ་རེད་དེ། དངོས་པོ་སྨྲ་བ་རྣམས་ཀྱིས་དྲི་མ་བདེན་གྲུབ་ཏུ་ཁས་ལེན་ཙང་འོང་སྟེ་དེ་མི་འཐད་ཟེར་འོང་དེ་འདྲ་བྱེད་འོང་རེད། དངོས་སྟོབས་ཀྱི་རིགས་པས་དགག་པ་ཟེར། ཁས་བླངས་འགལ་བས་དགག་པ་ཟེར་གྱི་དེ། དངོས་སྨྲ་བ་ཆོས་ཅན། དྲི་མ་བདེན་པར་གྲུབ་པ་དང་སྟོན་པ་ཐམས་ཅད་ཀྱིས་དྲི་མ་ཟད་པར་སྤོང་བ་ཁས་བླངས་པ་གཉིས་པོ་དེ་ཁས་བླངས་ནང་འགལ་བ་ཡིན་ཏེ། དྲི་མ་བདེན་པར་གྲུབ་ན་དྲི་མ་གཉེན་པོས་སྤོང་དུ་མི་རུང་བ་མི་རུང་བས་ཁྱབ་པའི་ཕྱིར་ཟེར་འོང་སྟེ། ཁས་བླངས་འགལ་བའི་སྒོ་ནས་ཅི་རེད་དེ་རེད་ཟེར་ན། དྲི་མ་ཕར་སྤོང་རྒྱུ་ཡོད་ཟེར་དང་། དྲི་མ་དེ་སྤོང་རྒྱུ་ཡོད་ཟེར་འོང་རེད་དེ། ཡིན་ན་ཡང་དྲི་མ་སྤོང་རྒྱུ་ཡོད་རེད་དེ། དྲི་མ་དེ་གཉེན་པོའི་སྒོ་ནས་དེ་ནི་ད་ལྟ་བདེན་པ་ཡང་གྲུབ་ཅེས་སྤོང་རྒྱུ་ཡོད་ཞེས་པའི་སྒོ་ནས་བྱས་འོང་སྟེ། བདེན་གྲུབ་ཀྱི་ཆོས་དེ་ལ་ཆོས་གཞན་ཞིག་ལྟ་བུའི་སྒོ་ནས་འགྱུར་བ་སྐྱེ་ཐུབ་པ་ཡང་ཁས་བླངས་འདུག་བདེན་པ་ཡང་གྲུབ་ཟེར་རེད་དེ། དེ་འདྲའི་ཕྱིར་ན་དེ་བདེན་གྲུབ་ཡིན་པ་དེ་འགལ་ཞེས་པ་ལྟ་བུ་གསུངས་འགྲོ་དེ་རེད་དེ། དྲི་མ་གདོད་མ་ནས་ད་ལྟ། དྲི་མ་བདེན་པར་གྲུབ་ན་དྲི་མ་གཉེན་པོས་སྤོང་དུ་མི་རུང་བས་ཁྱབ་པའི་ཕྱིར་ཟེར། འོ་ན་དབུ་མ་པ་ཁྱེད་ཀྱི་ལུགས་ལ་དྲི་མ་གཉེན་པོས་ཇི་ལྟར་སྤོང་ཞེ་ན། ད་འདི་དྲི་མ་དེ་ལ་སྤྱིར་བཏང་ནས་ད་ལྟ་ཡོངས་གྲགས་ཀྱི་དབང་དུ་བྱས་ན། དེ་ནས་སྒྲིབ་པ་གཉིས་ཟེར་བ་དེ་ཉོན་སྒྲིབ་དང་ཤེས་སྒྲིབ་རྣམ་པ་གཉིས་ཡོད་རེད་ཞེས་པ་ལྟ་བུ་དེ་འདྲའི་ཞིག་ཉོན་སྒྲིབ་དང་ཤེས་སྒྲིབ་རྣམ་པ་གཉིས་སུ་ཡོད་རེད་ཞེས་འོང་སྟེ། ད་ཉོན་སྒྲིབ་དེ་ལ་ཡང་ད་འདི་སྤྱིར་བཏང་གང་ཟག་གི་བདག་མེད་རྟོགས་པའི་གི་ས་ཟེར་འདི་ཅི་ཤེས་དེ་གི་རྟོགས་དེ་གི་སྤང་བྱ་དང་། ཤེས་སྒྲིབ་དེ་ལ་མངོན་གྱུར་དང་གསལ་བ་གཉིས་སུ་ཕྱེ་ཡོང་དུས། དེ་ནས་མངོན་གྱུར་དེ་ལ་བཟོ་རྟོག་མངོན་གྱུར་དང་འཛིན་རྟོག་མངོན་གྱུར་རྣམ་པ་གཉིས་སུ་ཕྱེ་ཡོང་དུས། དེ་ལ་རིམ་པ་བཞིན་དུ་ད་ལྟ་བདག་མེད་རྟོགས་པའི་ས་དེ་གི་གང་ཟག་གི་བདག་འཛིན་དུ་གྱུར་པའི་གི་ད་ལྟ་གཙོ་བོར་གྱུར་པའི་གི་ཉོན་སྒྲིབ་འདི་ཚོ་ཕར་སྤོང་། བཟོ་མེད་རྟོགས་པ་ཟེར་གྱི་དེ་གིས་བཟོ་རྟོག་མངོན་གྱུར་བ་དེ་སྤོང་། འཛིན་མེད་རྟོགས་པ་ཟེར་གྱི་དེ་འཛིན་རྟོག་མངོན་གྱུར་བ་དེ་སྤོང་། གྲོལ་བར་རྟོགས་པའི་བློ་དེ་གིས་ཤེས་སྒྲིབ་ཀྱི་ས་མངོན་གྱུར་བ་དེ་ཚུར་རིམ་པ་བཞིན་དུ་ཚུར་སྤོང་འོང་དུས་ས་འདི་གི་ཚུལ་ཟིན། ཤེས་སྒྲིབ་ཀྱི་ས་དེ་སྤོང་འོང་དུས་དེ་འདྲའི་རིམ་པ་བཞིན་དུ་ཚུར་སྤོང་འོང་རེད་ཞེས་པའི་སྒོ་ནས་དེ་འདྲའི་གསུང་སྒྲོས་སུ་ཡོད་ལ་རེད། དེ་ད་ལྟ་སྒྲིབ་པ་དེ་ལ་སྙོམས་འཇུག་གི་སྒྲིབ་པ་ཟེར་གྱི་ཅིག་གྲངས་ཀ་ཅིག་ཡོད་རེད་གསུངས་ན། དེ་སྙོམས་འཇུག་གི་སྒྲིབ་པ་ཟེར་གྱི་དེ་སྤྱིར་བཏང་འདི་ནི་ཉོན་ཤེས་གཉིས་ཀྱི་སྒྲིབ་པ་གཉིས་པོ་གང་རུང་མ་ཡིན་པ་བཟོ་ལྟ་ཞིག་ནི་ད་ལྟ་བསྟན་པ་ལ་ཡོད་རེད། དེ་ན་ལ་བསམ་གཏན་གྱི་དངོས་གཞི་ལ་སོགས་པ་ཚུར་ཐོབ་ཚར་འོང་དུས་སྙོམས་འཇུག་གི་སྒྲིབ་པ་ལས་གྲོལ་ཏེ་ཡོད་རེད་ཅེས་པ་ལ་སོགས་པ་དེ་འདྲའི་འདྲ་ཞིག་བསྟན་གྱི་ཡོད་རེད་དེ། ཀུན་མཁྱེན་རོང་སྟོན་ཆེན་པོས་དེ་ཚོ་ར་ས་གི་ནང་གི་གསུང་ལུང་ལ་བལྟ་འོང་ན། སྤྱིར་བཏང་གི་ཉན་ཐོས་ཉན་རང་དགྲ་བཅོམ་པ་འདི་ཚོ་ལ་ཡང་ད་ཉན་རང་རྒྱལ་ཡིན་ན་གཉིས་ཀྱི་ཆ་ལས་རྣམ་གྲོལ་ཡིན་པས་ཁྱབ་པ་རེད། ཉན་ཐོས་དགྲ་བཅོམ་པ་ཡིན་ན་གཉིས་ཀྱི་ཆ་ལས་རྣམ་གྲོལ་ཡིན་པས་མ་ཁྱབ་ཟེར་ཙང་འོང་དུས་ད། སྙོམས་འཇུག་གི་སྒྲིབ་པ་སྤངས་ཟིན་པས་མ་ཁྱབ་ཟེར་ཙང་འོང་དུས་ན་མདོར་ན་ཉན་ཐོས་དགྲ་བཅོམ་པ་ཡིན་ལ་མངོན་ཤེས་ལ་སོགས་མ་ཐོབ་པ་ཅིག་ཡོད་ཟེར་ཙང་འོང་དེ་འདྲའི་དེ་གིས་སྙོམས་འཇུག་གི་སྒྲིབ་པ་ཅུང་ཟད་ཙམ་ཡང་མ་སྤངས་ཞེས་པའི་སྒོ་ནས་དེ་ལས་ཡིན་ས་རེད། བསམ་གཏན་གྱི་དངོས་གཞི་ཐོབ་ནུས་མི་གི་དཔེར་ན། སྲིད་རྩེའི་ས་ཐོབ་ནུས་མི་གི་གང་ཟག་ཅིག་ཡིན་ན་ཡང་སྙོམས་འཇུག་གི་སྒྲིབ་པ་ཡོངས་སུ་རྫོགས་པ་དེ་སྤོང་ལ་རེ་མི་རེ་ཟེར་ན། ཀུན་མཁྱེན་རོང་སྟོན་ཆེན་པོ་གིས་ཇི་ལྟར་ར་ས་གི་གནས་སྐབས་སྙོམས་འཇུག་གི་སྒྲིབ་པ་དེ་ཡོངས་སུ་རྫོགས་པ་དེ་མི་སྤོང་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅིག་བཤད་ལ་ཡིན་ས་རེད། དེ་ཤེས་སྒྲིབ་ཡིན་པ་ནི་ཇི་སྐད་ཅེས་ཡོད་ས་མ་རེད་གོ་གསུངས་ན་ཞིག་རེད་དེ། སངས་རྒྱས་ཐོབ་པའི་གནས་སྐབས་སུ་ནི་ཕར་དེ་སྙོམས་འཇུག་གི་སྒྲིབ་པ་དེ་ཉིད་ཀྱང་ཕར་སྤོང་ལ་སོགས་པ་འདྲ་ཅིག་བྱས་ནས་ད་བསྟན་དགོས་རེད་དེ། དེ་བྱས་འོང་དུས། ད་སྤོང་བྱེད་ཀྱི་སྒྲིབ་པ་འདི་དག་ཐམས་ཅད་རྣམ་མཁྱེན་ས་ཡི་བཞི་ཡི་རིམ་པ་བཞིན་དུ་སྤོང་བ་ལས། འདི་ལ་རྣམ་མཁྱེན་ས་ཡི་བཞི་ཡི་མཚན་ཉིད་ས་མཚམས་གྲངས་ངེས་གང་རུང་དུ་ངེས་པ་དང་བཅས་ཏེ་རྣམ་པ་བཞི་ཡོད་པ་ལས། དང་པོ། བདག་མེད་རྟོགས་པའི་རྣལ་འབྱོར་ས་ཡི་མཚན་ཉིད་ནི། ཆོས་ཐམས་ཅད་བདག་མེད་པར་རྟོགས་པའི་རྟགས་བྱས་པའི་ཆེད་དུ་ཕུང་པོ་ལ་གང་ཟག་གི་བདག་མེད་པར་སྒོམ་པར་བྱེད་པའི་དེ་ཚེ་ཚོགས་ལམ་གྱིས་བསྡུས་པའི་གི་མངོན་པར་རྟོགས་པ་ཟེར་བ་རེད། འདི་རྣལ་འབྱོར་ས་བཞིའི་རིམ་པ་བཞི་པོ་དེ། དེ་ནི་ད་ལྟ་རྒྱུ་མཚན་རིམ་པ་དང་བསྟུན་པའི་སྒོ་ནས་ཤེས་རྟོགས་ཀྱི་ཡོད་ལེ་ཟེར། བདག་མེད་རྟོགས་པའི་རྣལ་འབྱོར་ས་ཟེར་གྱི་དེ་ཐེག་པ་འོག་མ་གཉིས་ཏེ། ད་ལྟ་གཞན་སྟོང་ཉིད་ཀྱི་གྲུབ་མཐའ་དང་བསྟུན་པའི་སྒོ་ནས་བཤད་ཅིང་། བཟོ་མེད་རྟོགས་པ་ཟེར་གྱི་དེ། སེམས་ཙམ་པའི་གི་གྲུབ་མཐའ་དང་བསྟུན་པའི་སྒོ་ནས་བཤད་ཅིང་། དེ་ནས་འཛིན་མེད་རྟོགས་པ་ཟེར་གྱི་དེ། ད་དབུ་མ་པ་དེ་འདྲ་བཤད་འོང་འདི་ལ། ད་ལྟ་དབུ་མ་པ་འདྲ་བཤད་འོང་འདི། ད་འཛིན་མེད་རྟོགས་པ་དང་གྲོལ་བར་རྟོགས་པ་རྣམ་པ་གཉིས་པོ་དེ་དབུ་མ་པ་ལ་ད་དེ་འདྲའི་བཤད་པའི་སྒོ་ནས་བཞག་ཐུབ་ཀྱི་ཡོད་རེད། དེ་དག་གི་ལུགས་ཀྱི་དབང་དུ་བྱས་ན་བྱེ་བྲག་སྨྲ་བ་དང་སེམས་ཙམ་པ་འདི་ཚོ་གི་ལུགས་ལ་བརྟེན་ནས། མཐར་ཐུག་གི་བྱང་ཆུབ་ཆེན་པོ་ཐོབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་གནས་སྐབས། ཉན་རང་གི་དེ་ནས་གོ་འཕང་ཙམ་ཐོབ་ཀྱི་ཡོད་རེད་ཞེས་པའི་སྒོ་ནས། དེ་ནས་ད་ལྟ་ཤེས་འདོད་ཀྱི་འདི་ཚོ་གི་ལུགས་ལྟར་དུ་ཧ་ལམ་རེད་འདུག་གི་བཟོ་འདྲ་བྱས་ནས་དེ་འདྲས་ཀྱི་ཤེས་རྟོགས་ཀྱི་ཞུ་སྟངས་ཀྱི་ཡོད་ལེ་ས་རེད། དེ་ནས་རང་ལུགས་ལ་འདི་གནས་སྐབས་སུ་རྣལ་འབྱོར་ས་བཞི་པོ་དེ། ཐེག་པ་ཆེན་པོ་ཚོགས་ལམ་ནས་རིམ་པ་བཞིན་དུ་ཚུར་བཞག་ཀྱི་ཡོད་ལེ་རེད། གཞན་སྟོང་གཉིས་པོ་འདི་ཚོ་དེ་དབུ་མ་ཐལ་འགྱུར་བ་ལ་སོགས་པ་དང་དབུ་མ་རང་རྒྱུད་པའི་འདི་ཚོ་ལུགས་ཀ་གཞི་བཞག་བྱས་པའི་གི་ཚེ་ན། གང་ཟག་གི་བདག་མེད་རྟོགས་ཀྱི་ཡོད་པ་ཁས་ལེན་ཨེ་རེད་མི་རེད་ཟེར་ན་དེ་ཁས་མི་ལེན་པ་ལྟ་བུ་བྱས་ནས་སྡོད་རེད། དེ་ནས་ད་ལྟ་དེ་ཁས་མི་ལེན་པའི་རྒྱུ་མཚན་དེ་ག་ལ་ཐུག་སོང་ནི་རེད་ཟེར་ན། བདག་ཏུ་བཏགས་པའི་གི་རྒྱུ་ཕུང་པོ་ལ་དམིགས་པའི་ཕྱིར་རོ་ཞེས་པའི་སྒོ་ནས་སྤོང་འདུག་ཅེས་དེ་ཡོད་ན་དེ་རེད། དེ་འདྲའི་ཤེས་ནུས་མི་དེ་སུ་རེད་ཟེར་འོང་ན་ད་འདི། དེ་ནས་ད་ལྟ། ཀུན་མཁྱེན་མི་ཕམ་རྒྱ་མཚོ་ཟེར་གི་ན་འདྲ་དེ་ད་མི་ཕམ་གྱིས་དེ་འདྲ་གསུངས་འདུག་རེད་ལས། སྤྱིར་བཏང་ནས། བྱམས་ཆོས་རྗེས་འགྲོ་དང་བཅས་པ་ཟེར་གི་ན་འདྲ་དེ་བྱམས་ཆོས་ཕྱི་མ་གསུམ་དེ་ལ་ཡང་། དེ་ནས་དབུ་མ་དང་ཡར་གྲངས་སུ་མི་ལྟ་བ་དེ་འདྲའི་རེད་འདུག་རེད་གསུངས་རེད། དེ་ནས་མངོན་པ་མཛོད་ཀྱི་ལུགས་ཀ་དང་མངོན་པ། དེ་ནས་ད་ལྟ་ཚད་མ་སྨྲ་བའི་མདོ་སྡེ་པ་མངོན་པ་སྡེ་བདུན་ལ་སོགས་འདི་ཚོ་གི་ལུགས་ཀ་ལ་ཡང་། དེ་ཚོ་གི་རང་ལམ་ལ་བརྟེན་ནས་ཐར་པ་ཡོད་ནི་རེད་ཞེས་པའི་སྒོ་ནས་ད་དེ་འདྲའི་ནང་བཞིན་སྐྱེས་འདི་རེད་ས་རེད། དེ་ཙམ་དུ་མ་ཟད་པར་སྤྱིར་བཏང་གི་དེ་སོང་གི་སློབ་དཔོན་སེང་གེ་བཟང་པོའི་ལུགས་དེ་གཞི་བཞག་བྱས་པའི་ཚེ་ན། སློབ་དཔོན་སེང་གེ་བཟང་པོའི་ལུགས་ཀ་གཞི་བཞག་བྱས་པའི་གི་ཚེ་ན་ཉན་རང་རྣམ་པ་གཉིས་པོ་དེ་གི། རགས་པ་དང་རྒྱུ་ལ་སོགས་པ་འདི་ཐམས་ཅད། དེ་ནས་བདེན་མེད་དུ་རྟོགས་པ་འདྲ་པོ་ཅིག་རགས་པ་དང་རྒྱུ་རེད། ད་རགས་པ་དང་རྒྱུ་ལ་སོགས་པ་འདི་ཐམས་ཅད་བདེན་མེད་དུ་རྟོགས་པ་དེ་ཅིག་ཁས་ལེན་མ་རེད་ཟེར་ད་ལྟ་བྱས་ནས་དེ་རིང་ན་ཅིག་བསྟན་འགྲོ་ཟེར་རེད། དེ་ཚོ་གི་ལུགས་ཀ་ལ་དེ་གྲུབ་མཐའ་དང་རིམ་པ་དང་བསྟུན་པའི་སྒོ་ནས་ཤེས་ཐུབ་ཅིག་ཡོད་ནི་རེད་སྙམ་པ་དང་ད་དེ་འདྲའི་རེད་ལ། དེ་རང་ལུགས་ལ་འདི་གི་གང་ཟག་བདག་མེད་རྟོགས་པ་ཟེར་འོང་དེ། འདི། གང་ཟག་བདག་མེད་རྟོགས་པ་ཟེར་འོང་ན། བདག་མེད་རྟོགས་པའི་རྣལ་འབྱོར་ས་ཡི་མཚན་ཉིད་དེ་ནི། ཆོས་ཐམས་ཅད་བདག་མེད་པར་རྟོགས་པ་ལྟ་བ་སྐྱེད་པའི་གི་ཆེད་དུ། ཕུང་པོ་ལ་གང་ཟག་གི་བདག་མེད་པར་སྒོམ་པར་བྱེད་པའི་ཐེག་ཆེན་གྱི་ད་ལྟ་ཚོགས་ལམ་གྱིས་བསྡུས་པའི་མངོན་པར་རྟོགས་པ། བཟོ་མེད་རྟོགས་པའི་རྣལ་འབྱོར་ས་ཡི་མཚན་ཉིད་ནི། བཟོ་བ་རང་བཞིན་མེད་པར་སྤྱོད་ལ་ཟབ་མོ་ཐོབ་པའི་བྱང་སེམས་ཀྱི་གྲོལ་ཚུལ་གང་རུང་གིས་བསྡུས་པའི་མངོན་པར་རྟོགས་པ། འཛིན་མེད་རྟོག་མེད་བློ་འདས་ས་ཡི་མཚན་ཉིད་ནི། འཛིན་པ་རང་བཞིན་མེད་པ་ལ་རང་བཞིན་མེད་པའི་དོན་ལ་ཟབ་མོ་ཐོབ་པའི་བྱང་ཆུབ་གང་རུང་གིས་བསྡུས་པའི་མངོན་པར་རྟོགས་པ་ཟེར། དེ་ནང་གསེས་སོ་སོར་ཕར་ཕྱེ་འོང་ན། བཟོ་སྟངས་དེ་ལ། དེ་ནས་ཀུན་ཉོན་བཟོ་སྟངས་དང་རྣམ་གཞག་བཟོ་སྟངས་ཟེར་གཉིས་ཡོད་རེད། བྱེ་བྲག་ཏུ་ཀུན་ཉོན་བཟོ་སྟངས། ཀུན་ཉོན་གྱི་བཟོ་བ་ཀུན་ནས་ཉོན་མོངས་པའི་བཟོ་བ་རང་བཞིན་མེད་པ་ལ་ཟབ་མོ་དེ་དྲོད་ཀྱི་གནས་སྐབས་སུ་ཐོབ། རྣམ་གཞག་གི་བཟོ་བ་རང་བཞིན་མེད་པ་ལ་ཟབ་མོ་དེ་དེ་ནས་རྩེ་མོ་གནས་སྐབས་སུ་ཐོབ་རེད་ཞེས་པའི་སྒོ་ནས་ཤེས་རེད། འཛིན་པ་རྟོག་པ་དེ་ལ་འཛིན་སྟངས་དེ་ལ་རྫས་འཛིན་རྟོག་པ་བཏགས་འཛིན་རྟོག་པ་གཉིས་ཡོད་རེད་ཟེར་ཏེ། ད་འདི་རང་ལ་དྲོད་རྩེ་མོ་བཟོད་པ་གི་གནས་སྐབས་སུ། དེ་ནས་ད་ལྟ་བཟོ་འཛིན་སྟངས་ཟེར་འོང་དུས། ད་ཀུན་ནས་ད་ལྟ་གང་ཟག་གང་ལ་ཞེན་པའི་རྫས་འཛིན་རྟོག་པ་ཟེར་འོང་དུས། ད་ལྟ་གང་ཟག་གི་འཛིན་པ་རང་བཞིན་མེད་པར་རྟོགས་པ་ལ་རང་བཞིན་མེད་པ་ལ་ཟབ་མོ་ཐོབ་པ་ཟེར་འདྲ་པོ་དང་། དེ་བཞིན་དུ། ཆོས་འཛིན་པ་ཆོས་ནི། རང་བཞིན་མེད་པ་ལ་ཟབ་མོ་ཐོབ་པ་ཞེས་པ་ལ་སོགས་པའི་སྒོ་ནས་བཟོད་པ་དང་ཆོས་སྦྱོར་གཉིས་གནས་སྐབས་སུ་ད་དེ་ནི་འཛིན་སྟངས་རྣམ་པ་གཉིས་པོ་དེ་ལ་རིམ་པ་བཞིན་པའི་སྒོ་ནས་རིམ་པ་བཞིན་དུ་ཟབ་མོ་ཐོབ་ཆོས་རེད་ཞེས་པ་ལྟ་བུ་དེ་འདྲའི་སྐད་ནས་འཛིན་པ་རང་བཞིན་མེད་པ་དེ་ལ་ཟབ་མོ་ཐོབ་པའི་བྱང་ཆུབ་གང་རུང་གིས་བསྡུས་པའི་མངོན་པར་རྟོགས་པ། སྤྲོས་བྲལ་རྟོགས་པའི་རྣམ་མཁྱེན་ས་ཡི་མཚན་ཉིད་ནི། ཆོས་ཐམས་ཅད་སྤྲོས་པའི་མཐའ་བཞི་དང་བྲལ་བ་དངོས་སུ་རྟོགས་པའི་ཡེ་ཤེས་གང་ཞིག་རང་གི་ནུས་པར་གྱིས་ཤེས་སྒྲིབ་ཀྱི་ཡུལ་སྤོང་གཉེན་དུ་གྱུར་པ་གསུངས་རེད། དེ་ཡང་འདི་ཆོས་ཐམས་ཅད་སྤྲོས་པའི་མཐའ་བཞི་དང་བྲལ་བ་དངོས་སུ་རྟོགས་ཟེར་བ་འདི་སྤྲོས་པའི་མཐའ་བཞི་པོ་དེ་རྩོད་སྟངས་དེ། དེ་ནས་མཐའ་དང་པོ་བདེན་པ་གཉིས་ཀ་བདེན་མེད་གཉིས། དེ་ནས་གསུམ་པ་གཉིས་ཀ་ཡིན་པ། དེ་ནས་བཞི་པ་གཉིས་ཀ་མ་ཡིན་པ་ཞེས་པའི་སྒོ་ནས་དེ་འདྲའི་ནང་གི། དེ་ནས་བཞག་ན། དེ་ནས་སྤྱིར་བཏང་གི་ཐལ་འགྱུར་ལུགས་ལ་དེ་བདེ་མོ་ཅིག་ཡོད་ཆ་དེ། འོན་ཀྱང་ད་རང་རྒྱུད་པའི་ལུགས་སུ་བཞག་ཅེས་པའི་གི་ཚེ་ན། ཀུན་མཁྱེན་རོང་སྟོན་ཆེན་པོ་གོང་དུ། ཅི་ཏྲ་གི་རྟགས་ལ་བརྟེན་པའི་གི་གནས་སྐབས་ཀྱི་ཅི་ཏྲ་གི་གཏན་ཚིགས་དེ་བཀོད་པའི་གི་ཚེ་ན། འོ་ད། བློ་སྔ་མ་གནོད་བྱེད་དང་ཕྱི་མ་ཐུག་མེད་དུ་ཐལ་ལོ་ཟེར་འོང་ན། བློ་སྔ་མ་གནོད་བྱེད་དང་ཕྱི་མ་ཐུག་མེད་དུ་ཐལ་བར་མི་འགྱུར་གསུངས། དེའི་རྒྱུ་མཚན་དེ་ཅི་རེད་ཟེར་འོང་དུས། སྔ་མ་གི་རྟོགས་པ་དེ་ཉིད་ཕྱི་མ་དེ་གིས་མི་འགལ། ཕྱི་མ་གི་འགལ་བ་དེ་ཉིད་སྔ་མ་དེ་གིས་མི་རྟོགས་པའི་ཕྱིར་རོ་ཟེར་འོང་དུས། དེ་ནས་སྤྲོས་པའི་མཐའ་བཞི་དང་བྲལ་བ་དེ། བདེན་མེད་དང་སྐྱེ་མེད་དུ་སོགས་ཏེ། ཐ་སྙད་ཚད་མ་གིས་གྲུབ་ཚར་ཅིག་ནི་འདྲ་སྟེ་ཚད་མས་གྲུབ་ཚར་ལ་རེད་དེ། རང་རྒྱུད་པའི་ལུགས་ལ་ཚད་མས་གྲུབ་ཚར་འོང་དུས། འགོག་འོང་རྒྱུ་ཅིག་ཡོད་མ་རེད་གོ་སྙམ་པ་དང་ད་དེ་འདྲའི་འདྲ་ཅིག་རེད་དེ་གི། དེ་འདྲའི་ཟེར་འོང་ན་དེ་སྤྲོས་བྲལ་ཟེར་རྒྱུ་དེ་ཡང་དེ་བདེན་པའི་གི་སྤྲོས་པའི་མཐའ་བཞི་དང་བྲལ་ཙམ་ཞིག་མ་གཏོགས་པ། དབུ་མ་ཐལ་འགྱུར་བ་རྣམས་ཀྱིས་བཤད་པ་ལྟར་དུ་སྤྲོས་བྲལ་མཚན་ཉིད་པ་ཞིག་དེ་ནི་ཅིའི་ཁས་ལེན་ན་སྙམ་པ་ལྟ་བུ་དེ་འདྲའི་འདྲ་ཅིག་རེད་ཡོད་ལས། ཀུན་མཁྱེན་བླ་མ་ཆེན་པོ་ད་ངེས་ཚིག་གི་གནས་སྐབས་སུ། ཐལ་རང་གཉིས་ཆར་གྱི་ཐོག་མར་ཕུང་པོ་ལ་དམིགས་པའི་བདག་ཏུ་འཛིན། བདག་འཛིན་སྐྱེ་དགོས་ཕྱིར་སྐྱེ་བའི་ཕུང་པོ་དེ་ནི། དེ་ནི་ད་ལྟ་ཉེས་པ་ཀུན་གྱི་རྩ་བ་ཡིན་པས་དེ་ནི་བདེན་མེད་དུ་གཏན་ལ་ཕབ་ནས། དེའི་འོག་ནི་ཚར་ཕྱི་མ་གསུམ་པོ་དེ་ཉིད་ཀྱང་རིམ་པ་བཞིན་དུ་བཀག་པ་དེ་ནི། སྤངས་པ་སྤང་བྱ་སྤྲོ་ཡ་ཚིག་གི་བཞེད་པ་ཇི་ལྟ་བ་བཞིན་དུ། ཐལ་རང་གཉིས་ཆར་གྱི་ཚེ་བཞེད་པའི་གི་ཟེར་ན། དོན་དག་ལྟ་ཡི་ངོས་ནས་ཐལ་རང་གཉིས་ལ་ཁྱད་པར་མི་ཤེས་ཞེས་པ་ལྟ་བུ་དེ་འདྲའི་གསུངས་འོང་དུས། ད་ཅི་ཙམ་མཚན་ཉིད་པ་ཞིག་འདོད་ལེ་རེད་ཟེར་ད་ལྟ་ཞིག་རེད་སྐད་ཡོད་དེ། དེ་རེད་དེ་ཡིན་ན་ཡང་ད་དེ་དག་གི་དགག་ཚིག་ལ་བཤད་པའི་གནས་སྐབས་སུ། སྔ་མ་ནི་གནོད་བྱེད་དང་། དེ་ནས་ད་ལྟ་ཐུག་མེད་ཡིན་པ་མི་འདོད་ཟེར་འོང་དེ་ལ། དེ་ནས་ལ་སོགས་ལ་གཏོང་ན་དེ་ནས་དོགས་པ་འདྲ་ཅུང་ཟད་ཡོད་ལེ་རེད་ཟེར་ད་འདྲ་ཞིག་རེད། ཀུན་མཁྱེན་བླ་མ་ཆེན་པོ་གིས། དེ་ནས་གནོད་བྱེད་དང་ཐུག་མེད་གཉིས། འདོད་ཐོག་ཡིན་ན་ཁོང་གིས་གནོད་ཞེས་པ་ལྟ་བུ་དེ་ནས་འདྲ་ཅིག་དེ་ནས་མདང་སང་གི་ད་ལྟ་ཚིགས་བཅད་སོགས་ཀྱི་གནས་སྐབས་སུ་དེ་འདྲའི་གསུངས་ཡོད་ལེ་རེད་དེ། དེ་ནས་འདོད་ཐོག་ཡིན་ཟེར་བ་ཐལ་འགྱུར་ལུགས་བཞག་ཞིག་ཟེར་ནས། འོན་ཀྱང་དེ་ནས་རང་རྒྱུད་པ་གིས་དེ་ལྟ་མ་གྲུབ་ཞེས་པ་ལ་སོགས་པ་དེ་འདྲའི་འདྲ་ཅིག་ཡོད། དེ་ནས་ཟེར་དེ་གི་ལས། དེ་ལ་ཕར་ལྟ་འདི་ཅི་ཡིན་ན་གོང་དུ་ནས་ཅི་ཏྲ་གི་གཏན་ཚིགས་བཀོད་པའི་གནས་སྐབས་སུ་ཕྱི་རིགས་ཤེས་དེ་ལ་སྟོང་ཉིད་འགོག་པ་ལོག་པར་འགོག་པ་དངོས་པོར་འགོག་པ་རྣམ་པ་གསུམ་ཡོད། ཕྲ་རགས་རྣམ་པ་གསུམ་ཡོད། དེ་དག་ལ་སྔ་མ་སྔ་མ་དེ་ལ་དེ་ཡུལ་དེ་ཕྱི་མ་ཕྱི་མ་འདི་སོགས་ཀྱི་ཡུལ་ལ་ལྟོས་ན་རྫུན་པ་ཡིན་པ་དང་བློ་སྔ་མ་ཁོ་རང་ཁོ་རང་ལ་ཚུར་ལྟོས་ན་ནི་བདེན་པ་ཡིན་ཞེས་པའི་སྒོ་ནས་དེ་འདྲའི་འདྲ་ཅིག་ཅེས་གསུངས་ཡོད་དེ་ལས། དེ་འདྲའི་གསུང་ལུགས་ལ་ལྟོས་འོང་ན་ནི། དེ་ནས་ད་ལྟ་དེ་འདྲའི་གསུང་ལུགས་ལ་ལྟོས་འོང་ན་ངེས་པར་དུ། དེ་ནས་ད་ལྟ། འོ་དེ་རེད་དེ་གི་ལས། གནོད་བྱེད་དང་ཐུག་མེད་གཉིས་འདོད་ཐོག་ཡིན་ན་ཁོང་གིས་གནོད་ཟེར་གྱི་དེ་ངེས་པར་དུ་རེད་དེ་རེད་ཟེར་ན་ཅི་ད་དེ་འདྲའི་རེད་དེ་རེད་ལས། དེ་ནི་ན་ལ། སྤྲོས་པའི་མཐའ་འདི་དག་ཐམས་ཅད་དགག་སྟངས་ཀྱི་ཁྱད་པར་འདི་ཚོ་ལ་ཐལ་རང་གཉིས་ཀྱི་ཁྱད་པར་དང་སྤྱིར་བཏང་གི་ཐོག་ནས་ཕར་དགག་སྟངས་འདི་ཚོ་ག་འདྲ་དགག་འོང་ཞིག་ཡོད་མེད་འདི་ཚོ་དེ་ལ་སྤྱིར་བཏང་གི་བཤད་ན་ནི་གནད་ཆུང་ཆུང་འདྲ་ཅིག་གནད་འགག་ཆེ་གི་མེད་བཟོ་འདྲ་ཞིག་རེད་དེ་གི་ལས་དེ། དེ་དག་ཐམས་ཅད་ངེས་པར་དུ། དེ་ནི་ད་ལྟ་བདག་ལས་སུ་འདོད་པ་ཅིག་ཡིན་ནས་བཟུང་སྟེ། དེ་ནི་དུས་ཚོད་ཡས་དེ་ཚོ་ཅིག་རེད་ཅིག་མ་གཏོགས་པ་འདི་དག་ལ་ཅུང་ཟད་དཔྱད་པ་རེ་ཞིག་གཏོང་འོང་ནས་འདི་ཚོ་དགག་སྟངས་ཀྱི་ཁྱད་པར་འདི་ཚོ་ལ། དེ་ནི་གྲུབ་མཐའ་འདི་ཚོ་གི་བཤད་སྟངས་ལྟར་དུ་དེ་ལ་གནས་འདི་མ་ཡོད་ལེ་རེད། མི་གནས་འདི་མ་ཡོད་ལེ་རེད། དེ་ཡོད་ལེ་རེད་དེ་དེ་ཚོ་རང་ལ་ངེས་ཡོད་པ་བློ་ནང་དུ་ཚུར་བསྐུར་ནས་དེ་ནི་ཚོ་ལོ་དེ་ནི་ད་ལྟ་རེ་རེ་ཚུར་གཏོང་འོང་ན་དེ་ཅིག་མ་རེད་ན་དེ་ཚོ་གི་འཁྲུལ་འགྲོ་ཟེར་རེད་ལ། ད་དེ་ཚོ་དགག་སྟངས་དང་དགག་སྟངས་ཀྱི་ཁྱད་པར་ཅིག་མ་རེད་ན། འཁྲུལ་འགྲོ་ན་དེ་ནི་ད་ལྟ་ཅི་ཟེར་དགོས་རེད་རོ། དེ་ནི་བྱང་ཆུབ་ཟེར་དགོས་ན་འདྲ། དེ་གནས་སྐབས་རང་ཉིད་ཀྱིས་དེ་དག་ལ་ དེ་ནས་ཐོས་བསམ་ལ་སོགས་པ་བྱེད་པ་དེ་བཞིན་དུ་སྒོམ་པ་ལ་སོགས་པ་བྱེད་པ་ལ་ཆུད་ཟོས་སུ་འགྲོ་ནས་དེ་ནི་ད་ལྟ་དོན་མེད་འདྲ་ཅིག་རེད་འགྲོ། དེ་དག་དེ་ད་ལྟ་ཇི་ལྟར་དགའ་སྟོན་དང་སྒྲུབ་སྟོན་འདྲ་པོ་དེ་ཚོ་མ་རེད་ན། དེ་འདི་ཚོ་གི་གནས་སྐབས་སུ་དེ་ནི་ཐལ་འགྱུར་བ་རྣམས་ཀྱི་དགའ་སྟོན་དང་རང་རྒྱུད་པ་ལ་སོགས་པའི་དགའ་སྟོན་དེ་ཚོ་གི་ཁྱད་པར། དེ་བཞིན་དུ། ད་དེ་འདྲའི་གི་ཁྱད་པར་འདི་ཚོ་དེ་ཞིབ་ཆ་བྱས་ནས་དེ་ནི་ད་དེ་ནི་གཏོང་དགོས་རེད་གསུངས་རེད་ལ། དེ་བྱས་འོང་དུས། ཕར་ཚུར་གཏོང་འོང་དུས་དེ་ད་ཞིབ་ཆ་འཇོན་གཉིས་ཀ་གི་འཇོན་ལེ་རེད་ཟེར་བསམ་འོང་དུས་ལ་ནི་དེ་ཁྱད་པར་མི་རེད་ཟེར་ན་འདྲ་ཞིག་བྱེད། ཡང་ན་བློ་སྔ་མ་རྣམས་ཀྱི་ཕྱི་མ་ཚད་མས་མ་བརྟགས་མ་གྲུབ་འདྲ་ཞིག་ཟེར་འོང་དུས་ནི། ཐལ་འགྱུར་བ་རང་རྒྱུད་པ་རྣམས་ཀྱི་བདེན་གྲུབ་ཀྱི་ཆོས་ཀྱིས་མ་གཏོགས་པ། ཁོ་རང་ཚད་མས་གྲུབ་པ་ཞིག་ཆོས་ཀྱིས་གཅིག་དགོངས་ཟིན་ཨེ་དགོངས་ཟེར་ན་འདྲ་ཞིག་ནི་དེ་རེད། དེ་འདྲའི་བྱས་ན་མཐའ་བཞི་རྩོད་བྲལ་གྱི་རྟགས་ལ་ཁྱད་ཡོད་མ་རེད་ཟེར་ན་ཡང་དེ་མིང་ཙམ་མ་གཏོགས་པ། དེ་འདྲ་ལ་ཁྱད་པར་གྱི་རྩིས་འོང་ཟེར་ཨེ་འགི་མི་འགི་ཟེར་ན་ཞིག་དེ་འདྲའི་བྱས་ནས་ཁྱད་པར་ཡོད་ཀྱང་ཡོད་ཀྱི་བ་དང་། ད་དེ་འདྲའི་འདྲ་ཅིག་རེད་འོང་ལེ་ལེ། དེ་བྱས་འོང་དུས་ད་འདི་ཡང་། དེ་འདྲའི་འདྲ་ཅིག་སོང་ལེ། ཆོས་ཐམས་ཅད་སྤྲོས་པའི་མཐའ་བཞི་དང་བྲལ་བ་དངོས་སུ་རྟོགས་པའི་སྒོ་ཡེ་ཤེས་གང་ཞིག་རང་གི་ནུས་སྐལ་གྱི་ཤེས་སྒྲིབ་ཀྱི་སྤོང་གཉེན་དུ་གྱུར་པ། གཉིས་པ་ལ་དང་པོ་ཐེག་ཆེན་གྱི་ཚོགས་ལམ་དུ་བསྒོམ་པར་བྱ་བ་ཡིན་ཏེ། བདག་མེད་རྟོགས་པ་སྟེ། དེར་ཆོས་ཀྱི་བདག་མེད་རྟོགས་པ་ལ། བདག་མེད་རྟོགས་པའི་རྟགས་ལ། དེ་ཆོས་ཀྱི་བདག་མེད་རྟོགས་པའི་རྟགས་ལ་འཇུག་པ་ཡིན་པའི་ཕྱིར། འཇུག་པའི་ཕྱིར་བསྒོམ་པ་ཡིན་པའི་ཕྱིར། གཉིས་པ་ནི་ཉོན་མོངས་པའི་གི་འཆིང་བ་རྣམ་པར་གནོན་པའི་གི་ཕྱིར་དུ། ད་འདི་དག་ཐམས་ཅད་ལ་སྤྱི་ལྡོག་ནས་ད་ལྟ་གསང་སྔགས་འདི་ཚོ་གི་གནས་སྐབས་སུ་བཤད་ནས་ཀྱི་འདྲ་པོ་དང་། འདི་ཚོ་གནས་སྐབས་སུ་བཤད་སྟངས་ལ་ཁྱད་ཡང་འདྲ་ཅིག་ཡོད་མ་རེད་ལ། དེ་ལ་བརྟེན་ནས་དེ་ནས་ཁྱད་པར་ཡང་མང་པོ་ཡོད་རེད། མདོ་ལམ་གནས་སྐབས་སུ་མ་ཤེས་པ་མང་པོ་ཡང་ཤེས་ཡོད་ཀྱི་ཡོད་རེད། དང་པོ་སྐུར་བ་མེད་པ་དང་དབང་པོ་རྣོན་པོ་དབང་ཆེན་ནི་སྔར་གྱི་ཐེག་པ་ཁྱད་པར་འཕགས་རེ་ཤེས་པ་ལ་སོགས་ཀྱི་དེ་འདྲ་ཞིག་ཤེས་ཀྱི་ཡོད་རེད་ལ། དེ་དག་ཐམས་ཅད་ལ་དང་པོ་ཉིད་ནས་མདོ་གནས་སྐབས་སུ་ཤེས་པ་ལྟར་དུ་བདེན་མེད་དུ་དེ་ལ་ཕར་འགྲོ་རྒྱུ་ཅི་ནི་དང་པོ་ཉིད་ནས་ཅི་ཡོད་ཅི་ཡོད་མ་རེད། དང་པོ་ནི་དེ་ནས་དག་པ་ལྷ་དང་དེ་ནས་གཞལ་ཡས་ཁང་ལ་སོགས་པའི་ངོ་བོ་ཉིད་ཀྱི་ཚུལ་སྐྱེས། དེ་ནས་ད་དེའི་འོག་གཞི་ནས་སྤྲོས་བྲལ་ཉིད་ནས་དེ་ལ་ཕར་འགྲོ་རྒྱུ་ལ་སོགས་པ་དེ་འདྲའི་ཚིག་གི་སྒོ་ནས་སྐྱེ་འགྲོ་རྒྱུ་འདྲ་པོ་དང་། དེ་བཞིན་དུ་ད་དེ་འདྲའི་སྒོ་ནས་ཁྱད་པར་མང་པོ་ཅིག་སྐྱེ་འགྲོ་རྒྱུ་ཡོད་ལེ་རེད་དེ། དེ་དག་ལ་ཡང་སྤྱི་ལྡོག་ནས་ཕར་གོ་བོ་ཞིབ་ཆ་བྱས་ནས་ཕྲ་ཞིབ་རིག་པའི་སྒོ་ནས་ཐག་གཅོད་པའི་སྒོ་ནས་ཚུར་ཤེས་དགོས་ན་ནི་སོ་གཉིས་མ་ཐོབ་ཀྱི་བར་དུ་ཁོ་རང་ཐག་ཆད་པའི་སྒོ་ནས་ངེས་པར་དུ་ཐག་ཆོད་ལེ་མ་རེད་གསུངས་རེད། སོ་སྐྱེ་བོ་ཅིག་ནས་བཟུང་སྟེ་དེ་དག་གི་ཐག་ཆོད་ལེ་མ་རེད་ཟེར། དེ་སྤྱི་བཏང་ཞིག་ཁོང་ཐག་ཆད་པའི་སྒོ་ནས་ཡར་འགྲོ་ན་ཡང་དེ་སོ་སོ་སྐྱེ་བོ་མི་རེད་ཚར་འོང་དུས་སེམས་ཆུང་འགྲོ་རྒྱུ་རེད་ཟེར། གནས་སྐབས་འདི་དག་ཐམས་ཅད་ལ་རང་གི་བློ་ལ་ཤར་འདི་ཇི་ལྟ་བུ་དེ་དང་དེ་དག་དེ་དེ་ནས་གནད་དུ་འགྲོ་ཐུབ་ན། དེ་ནས་ད་ལྟ་གང་ཟག་ལམ་སྒོམ་པ་པོ་ཚོ་ལ་འཆུག་མེད་ཡོད་མ་རེད་གསུངས་ནས་ང་གསུངས་ནས་འཆུག་མེད་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། རིགས་ལ་བཟུང་ནས་ལྟ་རྒྱུ་ཡོད་མ་རེད། དེ་བཞིན་དུ་དེ་ནས་གཟུགས་ལ་བཟུང་ནས་ལྟ་རྒྱུ་ཡོད་མ་རེད། གང་ཟག་ཅི་འདྲ་ཞིག་གིས་བསྒོམས་ན་ཡང་དེ་ལམ་དེ་ནི་དེ་ནས་ད་ལྟ་གྲུབ་པར་འགྱུར་བ་ལ་ཐེ་ཚོམ་གྱི་བག་ཚ་ཡོད་ས་ཡོད་མ་རེད་ཞེས་གསུངས་ནས་རེད། དེ་འདི་ཚོ་དེ་ནས་ཐག་གཅོད་ཆོད་པའི་སྒོ་ནས་ཤེས་ཤེས་མི་ཤེས་དེ་ཁོང་ཐག་གཅོད་ལྟ་ནས་ཆོད་དེ་མ་ཤེས་ན་ཡང་གནས་སྐབས་ཁོ་རང་གི་གནས་ཚིག་དེ་ནས་ཤེས་མི་ཤེས་གང་ཟག་ཅིག་ཡིན་ན། ད་ལྟའི་གི་ཁོ་རང་གི་བསམ་བློ་ཅིག་བཏང་ནས་རང་གི་ཁ་ནང་དུ་ཚུར་བསྐོར་ནས་ཅིག་བསྒོམས་སོང་ན། ཕ་རོལ་པོ་གི་ཐག་གཅོད་བྱས་ནས་ཕར་ཤེས་འདུག་དེ་དང་རྒྱ་ཆེན་པོ་ཤེས་མི་ཤེས་མི་ཤེས་ན་དེ་དག་གནད་དུ་ནུས་ཤེས་འདུག་མི་ཤེས་ན། ཁོ་གཉིས་ཐག་ཆོད་ལ་ཚིག་ཁྱད་དེ་ཡོད་རེད་ཟེར་ན་ཅི་དེ་ཁྱད་དེ་རེད། ཅི་ཤོག་དེ་ཕ་ག་དེ། ཅི་ཤོག་དེ་གའི་སྤྱི་དོན་གྱི་ད་ཐག་ཆོད་རྒྱ་ཆེན་པོ་ཕར་ཤེས་ཤེས་དེ་འགའ་རེ་ནང་དུ་ཡོད་ཀྱི་རེད། འགའ་རེ་ངས་ཁོ་རང་རེད་དེ་ཡོད་ཀྱི་རེད་དེ། དེ་ཁོ་རང་གི་ཚུར་གནད་དུ་ནུས་མ་ཤེས་ཚར་འོང་དུས་དེ་ནི་ཁོ་རང་ད་དེ་ནི་སྔ་མ་བཞིན་ཚུར་འཁྲུལ་བསྡད་དེ་ཡོད་རེད་ཟེར་འོང་། དེ་ནས་ད་ལྟ་གནད་དུ་ནུས་ཤེས་ན་ཁོ་རང་གནད་རེ་རེ་སོང་དེ་དག་ཐམས་ཅད་རིམ་པ་བཞིན་རང་རང་གི་སྒོམ་སྟངས་དང་ཚོགས་ཀྱི་ཁྱད་པར་ལ་གནད་དུ་ཤེས་འདུག་མི་གནད་དུ་ནུས་འདུག་མི་ཅིག་ཡོད་ན། ད་དེ་འདྲའི་གང་ཟག་དེ་ད་ལྟ་ཁྱད་དེ་ཡོད་རེད། གྲོགས་གྲོགས་འདི་རེད་ཞེས་པ་ལ་སོགས་དེ་འདྲའི་འདྲ་ཅིག་གི་གསུང་སྟངས་ཅིག་ཡོད་རེད་དེ། དེ་སོགས་ཀྱི་ཕྱོགས་སུ་གསུང་སྟངས་བསམ་བློ་དེ་ཕྱི་ལོགས་ཀྱི་ཡོད་དགོས་རེད་ཞེས་པ་ལྟ་བུ་དེ་འདྲའི་གསུང་རེད་དེ། དེ་ངེས་པར་དུ་དེ་ང་རང་ཚོ་རེད་རྒྱུ་རེད་ཟེར་ན་ཅིག་ད་དེ་འདྲའི་རེད་རྒྱུ་རེད་ལས། འོན་ཏེ་ད་དེ་རེད་ཚར་འོང་དུས། དེ་ནས་ད་མཐའ་གཅིག་ཏུ་དཔྱད་པ་གཏོང་དགོས་མ་རེད། སྦྱོང་དགོས་མ་རེད་ཟེར་ན་ཡང་ཅི་ཡོད་མ་རེད་ཟེར་ན། དེ་ཅི་རེད་ཟེར་ན། ཐོག་མར་རང་གི་བློ་སྦྱོང་གི་ཚུལ་དུ་དེ་ནས་ད་ལྟ་ད་ཐམས་ཅད་གྲུབ་མཐའ་སྨྲ་བ་བཞི་ཆར་གྱི་འདོད་པ་འདི་ཐམས་ཅད་ལ་བློ་རིམ་གྱིས་ཚུར་སྦྱོང་ནས། དེ་དག་ཐམས་ཅད་ཀྱི་བཤད་སྟངས་རང་རེ་ཙམ་ཞིག་ད་མཐའ་ཆོད་པའི་སྒོ་ནས་སངས་རྒྱས་འདི་དང་འཕགས་པ་འདི་ཚོ་གི་དཔྱད་པ་ད་ལྟ་ཅི་མ་ཤེས་ན་ཡང་དེ་ནས་ད་ལྟ་ཆོད་ཚར་འོང་དུས་དེ་ད་ཤེས་ཚར་འོང་དུས་དེ་རེད་དེ་རེད། སངས་རྒྱས་ཐོབ་པ་ནི་ངོ་མ་འདྲ་མི་ཤེས་ནས་དེ་ནི་གནད་དུ་ནུས་དགོས་རེད་མ་གཏོགས་པ། གནད་དུ་ནུས་མ་ཤེས་ཚར་འོང་དུས། དེ་ནས་ཤེས་མ་ཤེས་གཉིས་ཀྱི་ནང་ནས་ནི་ཤེས་པ་དེ་ལྷག་ཆེ་ནི་རེད་དེ། ཡིན་ན་ཡང་དེ་ནས་ཤེས་པ་དེ་ལ་རྒྱ་ཆེ་ཡོད་མ་རེད་ཞེས་པའི་སྒོ་ནས། ད་ལྟ་ང་ཚོ་ནས་སྐད་ཆ་སྐྱེ་ཡོང་རྒྱུ་ཡོད་ལ་འགོད་དེ་དེ་བྱས་ཡོང་ངེས་པར་དུ་དེ་མཐའ་གཅིག་ཏུ་ང་ཡི་གནས་སྐབས་སུ་ཅི་ཡོད་ཀྱི་མ་རེད། མདོ་འདི་ཚོ་གནས་སྐབས་སུ་འདི་ཚོ་གི་སྒོམ་སྟངས་ཀྱི་ཁྱད་པར་ངེས་འབྱུང་འདྲ་དང་བདག་མེད་འདི་ཚོ་གི་སྒོམ་སྟངས་འདི་ཚོ་མང་པོ་མང་པོ་ཕར་ཤེས། རང་ཕར་ཚུར་བསམ་བློ་མི་གཏོང་མི་ཞིག་དང་མང་པོ་ཤེས་མི་ཤེས་ན་ཡང་དེ་དག་གནད་རེ་རེ་བཞིན་ཟིན་དུ་མི་དེ་རང་རང་གནད་འདི་ཤེས་ནི་མི་ཅིག་ཡིན་ན་ནི། དེ་ད་དེ་ནི་ལོག་ལྐོག་ཅིག་སྤངས་ཚར་རེད་ཟེར་ན་འདྲ་ཞིག་ནི་ངོ་མ་དོན་དག་ལ་དེ་རེད་དེ་རེད། ལྟར་སྣང་ལ་ཕར་ཚུར་ཤོག་ཅི་ཤོག་དེ་རྒྱ་འདྲ་མི་འདྲ་ཞིག་སྐྱེ་འོང་དེ་ལ་དེ་ཤེས་མཁས་པ་ཞིག་དང་མཁས་པ་གི་གྲས་འདྲ་ཞིག་ལ་བཞག་ཅི་དེ་རྒྱ་ཆེན་མོ་ཟེར་མི་ཤེས་འོང་དེ་ལ་དེ་ནི་ཏག་ཏག་ཅིག་ཤེས་མ་རེད་ཟེར་ན་འདྲ་ཞིག་ནི་རེད་འགྲོ་རེད་དེ། ཁོ་གཉིས་པོ་དེ་དོན་གྱི་མཁས་པ་དེ་ཕ་ག་མ་དེ་རེད་འགྲོ་ཞིག་རེད་གསུངས་འགྲོ་རེད་དེ། དེ་ཤེས་འོང་དེ་ནང་ང་གང་གི་གནས་སྐབས་སུ་ཡོད་དེ་འདྲས་ཅིག་ཡོད་ཡོད་ལེ་ཟ་རེད་ཟེར་ན་ཅི་ཡོད་ལེ་རེད་དེ་དེ།